མཚན་མཆོག་གསུམ་ལྡན་དཔལ་ལྡན་ས་སྐྱ་པའི་ཁྲི་རབས་41་42་དང་43་རྣམ་པ་གསུམ་གྱི་རྣམ་ཐར་མདོར་བསྡུས་ཤིག་ངོ་སྤྲོད་མ་ཞུས་པའི་སྔོན་ལ། མཚམས་སྦྱོར་གྱི་ཚུལ་དུ་དཔལ་ས་སྐྱ་པ་ཆེན་པོའི་གདུང་རབས་ངོ་སྤྲོད་ཙམ་ཞིག་ཞུ་ན། We, the Sakya tradition is actually founded and established and flourished by the Khön members. And the Khön members are originally believed to be the direct descendants of the celestial beings that who came to the high mountains of Tibet, and some of them returned, but some of them settled and then continued. So at that time, they were known as a clear light celestial race. So the first name for the Khön family is called clear light celestial race. དེ་ཡང་། གནའ་སྔ་མོ་འཇམ་པའི་དབྱངས་ཀྱི་རྣམ་སྤྲུལ། གནམ་ལྷ་ཕྱི་རིང་དང་གཡུ་རིང་། གཡུ་རྩེ་ཞེས་པའི་ལྷ་སྤུན་གསུམ་མི་ཡུལ་དུ་བབས་ནས་གདུང་རྒྱུད་རིམ་པར་འཕེལ་བ་ལ། འོད་གསལ་ལྷ་ཡི་གདུང་རྒྱུད་ཅེས་གྲགས་ཤིང་། And then they were engaged with the Rakshas, and the Rakshas were defeated. And outwardly, inwardly, of course, the earlier Khön members, the emanations of Manjushri, so the Manjushri defeated the ignorance. So the word Khön comes from that. Khön means like actually disagreement. So disagreement with the outwardly, with the Rakshas, inwardly, with the ignorance. དེ་ནས་གདུང་རྒྱུད་བཞི་ཙམ་གྱི་རྗེས་སུ་མཚན་ལ་གཡའ་སྤང་སྐྱེས་ཞེས་བྱ་བ་ཞིག་བྱུང་། དེས་སྲིན་པོ་སྐྱ་རེངས་ཁྲག་མེད་ཟེར་བ་ཞིག་བཏུལ་ནས་དེའི་ཆུང་མ་ཁབ་ཏུ་བཞེས་པ་ལས་སྲས་གཅིག་འཁྲུངས། སྲས་དེ་ནི་སྲིན་པོ་དང་འཁོན་པའི་བར་སྐྱེས་པས་འཁོན་པར་སྐྱེས་ཞེས་པའི་མཚན་ཐོགས་པས་དེའི་གདུང་རྒྱུད་རྣམས་ལ་འཁོན་ཞེས་གྲགས། Shantarakshita, Guru Padmasambhava, and the king Trisong Detsen's time, then the real Buddhism came and established the monastic traditions. And the Khön, first Khön to involve actively in the Buddhism is called Khön Nagendrarakshita, who was also a great translator. And then he was chosen when at that time, it was the first time for the Tibetans to receive the full-fledged Buddhist monks' ordination. So they were not sure whether the Tibetans will be able to keep all the Buddhist monks' vows. So seven persons were chosen as a trial. Three older persons, three younger persons, and one middle-aged person. And one of the three younger persons was the Khön Nagendrarakshita. Khön Nagendrarakshita has a younger brother who's known as Rinchen Dorje. And he's not a monk, he was a householder. And they both received empowerments and many teachings, especially the Vajrakilaya and the Samyak Heruka. So those two deity was the main deity of the Khön family, Khön tradition. མཁན་སློབ་ཆོས་གསུམ་ཞལ་འཛོམས་པའི་སྐབས་སུ་འཁོན་ཀླུའི་དབང་པོ་སྲུང་བ་ནི་སད་མི་མི་བདུན་གྱི་ཁོངས་སུ་རབ་ཏུ་བྱུང་ཞིང་། གཅུང་འཁོན་རྡོ་རྗེ་རིན་ཆེན་ནི་སློབ་དཔོན་པདྨ་འབྱུང་གནས་ཀྱི་སློབ་མར་གྱུར། དུས་དེ་ནས་བཟུང་འཁོན་གྱི་གདུང་རྒྱུད་ནང་དུ་གསང་སྔགས་སྔ་འགྱུར་བའི་ལུགས་ཀྱི་མཁས་པ་དང་སྒྲུབ་པའི་སྐྱེས་བུ་ཟམ་མ་ཆད་པར་བྱོན། And so during Khön Konchok Gyalpo's time, then his brother, he also has an elder brother, and he said that, "I'm old, now could not learn, but you are younger, so you must learn from the new tradition." So at that time, when he inquired, at that time, the most famous master is the Drokmi Lotsawa. Lotsawa means translator. Drokmi Lotsawa, Shakya Yeshe. And so from him, then he received many teachings, especially the Lam Dre and Hevajra circle of teachings. དུས་རབས་11པའི་འགོ་སྟོད་དུ། འཁོན་རོག་ཤེས་རབ་ཚུལ་ཁྲིམས་དང་འཁོན་དཀོན་མཆོག་རྒྱལ་པོ་སྐུ་མཆེད་འཁྲུངས་ཤིང་། གཅུང་འཁོན་དཀོན་མཆོག་རྒྱལ་པོས་འབྲོག་མི་ལོ་ཙཱ་བ་སོགས་གསང་སྔགས་གསར་འགྱུར་གྱི་མཁས་གྲུབ་གཉིས་ལྡན་གྱི་ལོ་ཙཱ་བ་དུ་མའི་ཞབས་ལ་གཏུགས་ནས་ཤིན་ཏུ་མཁས་པར་གྱུར་ཞིང་། ལྷག་པར་གསུང་ངག་ལམ་འབྲས་ཀྱི་བདག་པོར་གྱུར། ཆུ་མོ་གླང་གི་ལོ། ཕྱི་ལོ་1073ལོར། གླང་ཆེན་ཉལ་བ་འདྲ་བའི་དབོན་པོ་རིའི་ངོས་ཤིག་ན། ས་དཀར་ཞིང་སྣུམ་པ། ཆུ་བོ་གཡས་སུ་བབས་པ་ལ་སོགས་པའི་བཀྲ་ཤིས་པའི་དགེ་མཚན་དུ་མས་ཕྱུག་པ་ཞིག་གཟིགས་ནས། དེ་ལ་དཔལ་ལྡན་ས་སྐྱའི་གཙུག་ལག་ཁང་ཐོག་མར་ཕྱག་བཏབ་པའི་ས་སྐྱ་པ་ཞེས་མཚན་ཐོགས། དུས་དེ་ནས་བཟུང་མཚན་མཆོག་གསུམ་ལྡན་ལྷ་རིགས་འཁོན་གདུང་ས་སྐྱ་པ་ཞེས་མཚན་གྱི་སྙན་པ་འཛམ་གླིང་ཡོངས་ལ་ཁྱབ། དེ་ཡང་། སྔར་ཇོ་བོ་རྗེས་དབོན་པོའི་རིའི་ངོས་སུ། འདི་ཡིག་བདུན་དང་ཧྲི་ཡིག་གཅིག་ཧུམ་ཡིག་གཅིག་བཅས་ཀྱི་གཟིགས་སྣང་བྱུང་ཞིང་། དེ་ནི་མ་འོངས་པར་འཇམ་དབྱངས་ཀྱི་སྤྲུལ་པ་བདུན་དང་། སྤྱན་རས་གཟིགས་ཀྱི་སྤྲུལ་པ་གཅིག་ཕྱག་ན་རྡོ་རྗེའི་སྤྲུལ་པ་གཅིག་བཅས་ཐོག་མར་བྱོན་པར་འགྱུར་ཞིང་། རྗེས་སུ་རིགས་གསུམ་མགོན་པོའི་སྤྲུལ་པ་རྒྱུན་མི་ཆད་པར་བྱོན་པའི་རྟགས་དང་རྟེན་འབྲེལ་ཡིན་པའི་ལུང་བསྟན་མཛད། འཁོན་དཀོན་མཆོག་རྒྱལ་པོས་ས་སྐྱའི་གདན་ས། ཆུ་མོ་གླང་གི་ལོ་1073ནས་ལོ་ངོ་29བར་བསྐྱངས་ཏེ་ཆུ་ཕོ་རྟ་ཡི་ལོ་1102ལོར་སྐུ་ཡི་བཀོད་པ་ཆོས་དབྱིངས་སུ་བསྡུས་པའི་ཚུལ་བསྟན། ས་ཆེན་ཀུན་དགའ་སྙིང་པོ་དགུང་ན་ཕྲ་བའི་དབང་གིས་ཡུམ་གྱིས་བ་རི་ལོ་ཙཱ་བ་གདན་སར་བསྐོས་པའི་ཁྲི་རབས་གཉིས་པ་བ་རི་ལོ་ཙཱ་བ་ཡིན། ཕྱི་ལོ་1111ནས་བཟུང་། ས་ཆེན་ཀུན་དགའ་སྙིང་པོས་གདན་ས་བསྐྱངས་ཤིང་། དེ་ནས་རྗེ་བཙུན་བསོད་ནམས་རྩེ་མོ། རྗེ་བཙུན་གྲགས་པ་རྒྱལ་མཚན། ས་སྐྱ་པཎ་ཆེན། འགྲོ་མགོན་ཆོས་རྒྱལ་འཕགས་པ་བཅས་ཀྱིས་རིམ་པས་གདན་ས་བསྐྱངས། ཁོང་རྣམས་ལ་ས་སྐྱ་གོང་མ་རྣམ་ལྔ་ཞེས་གྲགས། ཁྲི་རབས་དགུ་པ་བདག་ཉིད་ཆེན་པོ་དྷརྨ་པཱ་ལ་རཀྵི་ཏ་འདས་པའི་རྗེས་སུ། གདུང་རྒྱུད་ཆད་ལ་ཉེ་བའི་གཉན་འཕྲང་ཅན་གྱི་དུས་སྐབས་ཤིག་བྱུང་བར་བརྟེན། ཁྲི་རབས་11པ་བདག་ཉིད་ཆེན་པོ་བཟང་པོ་དཔལ་གྱིས་སྔ་ཕྱིར་བཙུན་མོ་བདུན་བཞེས་ཡོད་ཀྱང་། ང་ལ་རིགས་ཀྱི་སྲས་15དང་། རྗེ་བཙུན་མ་གཉིས་བཅས་འཁྲུངས་ཏེ་གདུང་སྤེལ་མཛད། དེ་ནས་གདུང་སྲས་རྣམས་ལ་བླ་བྲང་སོ་སོར་བགོས་པའི་བཞི་ཐོག་བླ་བྲང་། ལྷ་ཁང་བླ་བྲང་། རིན་ཆེན་སྒང་བླ་བྲང་། དུས་མཆོད་བླ་བྲང་བཅས་བྱུང་། And the Sakya lineage is traditionally carried on, as I said, right from the beginning by the Khon lineage up until now. དེ་ལྟར་འགྲོ་བའི་བསོད་ནམས་ཀྱི་བགོ་སྐལ་དུ་མཁས་པ་དང་གྲུབ་པའི་བདག་ཉིད་ཅན་གྱི་གདུང་རྒྱུད་རིན་པོ་ཆེ་ཟམ་མ་ཆད་པར་རིམ་པར་བྱོན་ཞིང་། ཨོཾ་བཛྲ་པཱ་ཎི་ཧཱུྃ། ཨོཾ་བཛྲ་པཱ་ཎི་ཧཱུྃ། And also, moreover, although at the moment we think of just two palaces, but in reality, the every Dungse has their own families. So in reality, it's not just two palaces, there are many palaces, so that everyone will have the chance, every one member to have those who are qualified have the chance to become the head. མ་འོངས་དུས་སུ་འབྱུང་བར་འགྱུར་ཞེས་གསུངས་ལ། དེ་ལས་སྔགས་ཀྱི་ཐེག་པ་ཁྱད་པར་དུ་འཕགས་པའི་ཚུལ་ནི་ཚུལ་གསུམ་གྱི་སྒྲོན་མེ་ལས། དོན་གཅིག་སྣང་ཡང་མ་མང་ ད་ལྟ་འཛམ་གླིང་ཤར་ནུབ་གང་སར་བསྟན་འགྲོའི་མཛད་པ་རླབས་ཆེན་བསྐྱངས་དང་སྐྱོང་བཞིན་པའི་སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་རྣམ་གཉིས་ནི་དུས་མཆོད་བླ་བྲང་ནས་མཆེད་པ་ཞིག་ཡིན། I was born in 1945, a place called Tsetong, which is about 20 miles from Shigatse towards Lhasa. ཁྲི་རབས་41པ་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ནི། བོད་ཤིང་བྱ་ལོའི་བོད་ཟླ་8པའི་ཚེས་1། ཕྱི་ལོ་1945ལོའི་ཕྱི་ཟླ་9པའི་ཚེས་7ཉིན། རྩེ་གདོང་ཆོས་སྡེ་སྲིད་གསུམ་རྣམ་རྒྱལ་དུ་ ངོ་མཚར་བའི་རྟགས་དུ་མ་དང་བཅས་སྐུ་བལྟམས། And then when I was born, of course, they say there were some good signs. སྐབས་དེར་ནམ་མཁར་འཇའ་ཟུག་པ་དང་། གུ་རུ་སྣང་བརྙན་ཤིན་ཏུ་བྱོན་ལེགས་དང་། འབྲི་བརྒྱ་ཡིས་འོ་མ་འབུལ་མཁན་བྱུང་བ་སོགས་མ་བསྒྲིགས་ལྷུན་གྲུབ་ཀྱི་རྟེན་འབྲེལ་བཟང་པོ་བྱུང་། I remember my father very quite well. I received several initiations from him. And also when he was in doing retreat, we used to go. དེ་རྗེས་ཡབ་རྡོ་རྗེ་འཆང་ངག་དབང་ཀུན་དགའ་རིན་ཆེན་མཆོག་གིས་ཚེ་དཔག་མེད་ལྷ་དགུའི་དབང་བསྩལ་མ་ཐག་སྐུ་ཚེ་མི་འགྱུར་རྡོ་རྗེ་བྲག་ལྟར་བརྟན་པའི་རྟེན་འབྲེལ་དུ། ཨ་ཡུ་བཛྲ་ཞེས་ལེགས་སྦྱར་གྱི་མཚན་གསོལ། དེ་ནས་བཟུང་གདུང་སྲས་རྣམ་པར་ལེགས་སྦྱར་གྱི་མཚན་གསོལ་བའི་ཕྱག་སྲོལ་བྱུང་། མགོན་པོ་མཆོག་སྐུ་འཁྲུངས་པའི་གནས་ཚུལ་བདུན་ཕྲག་ཁ་ཤས་རིང་གསང་རྒྱ་དམ་པོ་མཛད་ཅིང་། གསང་རྒྱ་གྲོལ་ནས་འཁྲུངས་སྟོན་རྒྱ་ཆེ་མཛད་སྐབས། ཡབ་རྡོ་རྗེ་འཆང་ཆེན་པོ་མཆོག་གིས། ངག་དབང་ཀུན་དགའ་ཐེག་ཆེན་དཔལ་འབར་འཕྲིན་ལས་བསམ་འཕེལ་དབང་གི་རྒྱལ་པོ་ཞེས་མཚན་གསོལ་བར་མཛད། And then after that, I went to several nearby Sakya monastery where I went, and place called Ngor Monastery, Ngor Monastery. And there I went and received many precious teachings. In Sakya tradition, it's called Lamde. I received from a great abbot called, he is popularly known as like Tamba Dorje Chang, Tamba Dorje Chang. So he was my most important root guru and received many important teachings. And then later I received from his regent, from regent. དགུང་ན་ཆུང་དུས་ནས་ཡབ་རྡོ་རྗེ་འཆང་ཆེན་པོ་མཆོག་དང་། མཁན་ཆེན་ངག་དབང་བློ་གྲོས་གཞན་ཕན་སྙིང་པོ་དང་། འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་སོགས་མཁས་གྲུབ་གཉིས་ལྡན་གྱི་བླ་མ་དུ་མ་བསྟེན་ཅིང་། མདོ་རྒྱུད་རྒྱ་མཚོའི་ཟབ་རྒྱས་ཆོས་ཚུལ་མཐའ་ཡས་པ་གསན་བཞེས་མཛད། Then something happened, and that somehow it was my karma and also the prayers and also the conditions, all three together, and that His Holiness Dalai Lama nominated me as the throne holder. And then in 1959, the beginning of 1959, I had the official elaborate enthronement ceremony. I think the celebration was done in February, and in April, around about April, I left because the troubles started in Lhasa. Yes. And so we have to escape. དེ་ནས་ས་མོ་ཕག་གི་ལོ། ཕྱི་ལོ་1959་ལོར་དཔལ་ས་སྐྱའི་ཁྲི་འཛིན་ཞེ་གཅིག་པར་ཁྲི་འདོན་མངའ་གསོལ་མཛད་ཀྱང་། རིང་པོར་མ་ཐོགས་པར་རྒྱ་གར་འཕགས་ཡུལ་དུ་ཕེབས་དགོས་བྱུང་ཞིང་། རྒྱལ་བསྟན་ཡོངས་རྫོགས་ཆག་འཇིག་གི་གནས་སུ་ལྷུང་། སྐབས་དེ་དུས་ད་ལྟ་ཞེ་དྲག་དཀའ་ལས་ཁག་པོ་རེད། གང་ཡིན་ཟེར་ན་ང་ཚོ་ལ་སྔ་མོ་ནས་རྒྱ་གར་ནང་ལ་ཅིག་དགོན་པ་འགྲོ་རྟེན་གཞི་འགྲོ་དེ་འདྲའི་གང་ཡང་ཡོད་མ་རེད། ཨེ་འདི་དེ་འདྲའི་ཅིག་དུས་སྒང་ལ་ཅིག་ངོ་ཤེས་པ་ས་དང་གནམ་འདྲ་བོ་ཞིག་རེད་དེ་ཡོད་རེད། དེ་འདྲའི་ཡིན་དུས་སྒང་ལ་དཔེ་དཀའ་ལས་ཁག་པོ་ཡིན་ནི་མི་ཡང་ཞེ་དྲག་རང་མང་པོ་རང་སླེབས་ཐུབ་ཡོད་མ་རེད། དེ་འདྲའི་བྱེད་དུས་དེ་དཔེ་དཀའ་ལས་ཁག་པོ་བྱུང་། དེ་ཡིན་ནའི་དེ་གཞུག་གུ་དང་པོ་དེ་ང་ཚོ་རྡོ་རྗེ་གླིང་ལ་ཡ་ད་གུམ་དགོན་པ་ཟེར་དེ། གུམ་གུ་རུ་དགོན་པ་ཟེར་དེ་དགོན་པ་ཅིག་བྱས་མ་གཏོགས་དེའི་ནང་ལ་བླ་མ་དང་གྲྭ་པ་དེ་འདྲ་གང་ཡང་མི་འདུག་དགོན་པའི་ཁོ་རང་ཚོའི་ཚོགས་པ་ཞིག་འདུག་ཨ་ནི་ཁོ་ཚོ་ལ་ཡ། ང་ཚོ་འདིར་ཞབས་བརྟན་འདི་འདྲ་བྱེད་དགོས་ཡོད། ད་བོད་ནས་ཕེབས་པའི་གྲྭ་པ་ཁ་ཤས་ཡོད་པས། འདི་ཚོ་ནས་འདི་ཨ་ལ་ཞབས་བརྟན་འདི་འདྲ་བྱེད་ཡ་ལ་ཁང་པ་ལྷ་ཁང་འདི་གཡར་རོགས་བྱེད་ཟེར། ཁོ་ཚོས་དང་པོ་གཡར། འདི་ནས་ད་ང་ཚོ་འདིར་བསྡད་ཀྱི་ཡིན། གནས་སྐབས་འདིར་བསྡད་ཀྱི་ཡིན། འདིར་བསྡད་ཆོག་ག་ཅིག་གཡར་རོགས་བྱེད་ཟེར་དུས་སྐབས་ལ་ཡ་ཁོ་ཚོས་འགྲིག་གི་རེད། ང་ཚོ་འདིར་གྲྭ་པ་མེད། དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་བསྡད་ན་འགྲིག་གི་རེད། ཨ་ནི་གཞུག་གུ་ཨ་ནི་ཁོ་ཚོ་ད་སྐད་ཆ་འདྲ་པོ་ཡར་མར་བཤད་བྱས་ཨ་ནི་བོད་རང་བཙན་མ་ཐོབ་ཀྱི་བར་དུ། ད་བསྡད་ན་འགྲིག་གི་རེད་ཟེར། དང་པོ་ང་ཚོ་དགོན་པ་དང་པོ་རྒྱག་ཡ་དེ་རྡོ་རྗེ་གླིང་དགོན་པ་རེད། དེ་ནས་ང་མར་62་ལོ་ལ་ཡ་རྒྱ་གར་དང་རྒྱ་ནག་གཉིས་དམག་བརྒྱབ་དུས་དེ་ནས་མར་ཡོང་བྱས་དེ་ནས་མར་ཡོང་བ་རེད། ང་དེ་ནས་མར་ཡོང་བ་རེད། མར་ཡོང་བྱས་དང་པོ་རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས། ཁོ་རང་ཚོས་བཀའ་སློབ་ཞུ་དུས་སྒང་ལ་ད་ཅི་ཚ་བ་མེད་ས་རེད་ཅིག་བསྡད་ས་དེ་མ་སུ་རི་དྲག་གི་རེད་གསུངས་འདུག་བྱས་ཙང་མ་སུ་རི་ཕྱིན་ན་གསུངས། དེ་མ་སུ་རི་ལ་ཕྱིན། མ་སུ་རི་ལ་ཡ་གི་ དེ་ནི་ཁ་ས་དེ་ང་ཚོ་ད་ལྟ་ས་སྐྱ་ཀོ་ལེཇ་ཐོག་མ་ཡི་ག་མ་སུ་རི་ལ་བཙུགས་པ་རེད། དེ་དུས་སྐབས་ལ་དཔེ་དཀའ་ལས་ཁག་པོ་དཔེ་ཆ་ཅིག་ད་གཅིག་མ་གཏོགས་མེད་པ་བྱས། དཔེ་ཆ་གཅིག་པོ་དེ་ནི་རེས་མོས་བྱེད་ཅིག་མི་ཚོས་རེས་མོས་བྱེད་ཅིག་ལྟ་དགོས། དེ་འདྲའི་དཀའ་ལས་ཁག་པོ་བྱུང་། དེ་ཡིན་ནའི་ག་ལེ་ག་ལེ་ག་ལེ་བྱས་ད་ག་ཅི་ཐོག་ནས་ཡག་པོ་ཞེ་དྲག་ཡོད། འོན་ཀྱང་། ལྷོད་པ་མེད་པའི་ཐུགས་བསྐྱེད་ཀྱི་གོ་ཆ་བཙན་པོ་བཞེས་ནས་རྒྱ་གར་འཕགས་ཡུལ་དུ་རྒྱལ་བསྟན་སྤྱི་དང་། བྱེ་བྲག་ས་སྐྱའི་བསྟན་པ་མི་ཉམས་གོང་འཕེལ་གྱི་སླད་དུ་པུ་རུ་བ་ལ་མ་དགོན་ཐུབ་བསྟན་རྣམ་རྒྱལ་དང་། ས་སྐྱ་ཆོས་སྒར། ས་སྐྱ་མཐོ་སློབ་སོགས་ཕྱག་བཏབ་ཅིང་། སྐུ་ན་ཤིན་ཏུ་ཕྲ་བ་ནས་བཟུང་ལམ་འབྲས་དང་། རྒྱུད་སྡེ་ཀུན་འདུས། སྒྲུབ་ཐབས་ཀུན་འདུས་ལ་སོགས་པའི་ཆོས་སྐོར་མཐའ་ཡས་པ་བསྐོར་ནས། སྐལ་ལྡན་སློབ་ཚོགས་འཛམ་གླིང་ཤར་ནུབ་ཀུན་ལ་ཁྱབ་པར་མཛད། ད་ཅི་ཞུས་པ་ནང་བཞིན་རེད། ཨ་ནི་ཚང་མ་ལ་བདེ་སྐྱིད་འདོད་ཀྱི་ཡོད་རེད། བདེ་སྐྱིད་འདོད་པ་ཡིན་ན་ཨ་ནི་བདེ་སྐྱིད་ཀྱི་རྒྱུ་སྒྲུབ་དགོས་རེད། མི་མང་ཚོ་གིས་བླ་མ་ཚོ་ལ་སྐྱབས་འཇུག་གནང་རོགས་གནང་། དམྱལ་བ་ལ་མ་གཏོང་རོགས་གྱིས་ཟེར་ནས་དེ་ཟེར་གྱི་འདུག་བ། དམྱལ་བ་ལ་གཏོང་ན་མ་གཏོང་གི་ཅེས་བླ་མ་ཚོ་ལ་གནང་ཡ་ཡོད་མ་རེད། དམྱལ་བ་ལ་གཏོང་ན་མ་གཏོང་གི་སོ་སོའི་ལག་པ་ལ་ཡོད་རེད་བ། སོ་སོ་གི་སྡིག་པ་མི་དགེ་བའི་ལས་སྤངས་པ་ཡིན་ན་ནི་དམྱལ་བ་ལ་འགྲོ་གི་མ་རེད། སོ་སོ་གི་སྡིག་པ་མི་དགེ་བའི་ལས་བསགས་པ་ཡིན་ན་ནི་ཨ་ནི་དམྱལ་བ་བླ་མས་སྐྱབས་ཐུབ་ཡ་ཡོད་མ་རེད། མཐར། ཡུལ་དུས་གནས་སྐབས་སོགས་རྒྱུ་མཚན་དུ་མར་གཟིགས་ནས། སྔར་ཡོད་ས་སྐྱའི་ཁྲི་འཛིན་གྱི་ལམ་སྲོལ་ལ་ཕོ་བྲང་རྣམ་གཉིས་ནང་མོལ་བཀའ་བསྡུར་གནང་ནས་འགྱུར་བ་ཅུང་ཟད་གཏོང་གནང་མཛད་དེ། གདུང་སྲས་སྐུ་ཡོན་གྱི་ཆ་རྐྱེན་འཛོམས་པ་རྣམས་ལོ་གསུམ་རེར་ཁྲི་འཛིན་གྱི་མཛད་ཁུར་ཞུ་སྲོལ་གསར་དུ་བཏོན་གནང་མཛད། དབྱར་ཁ་ཨ་མི་རི་ཀར་འགྲོ་བའི་སྐབས་ལ་ཡ། ཕུན་ཚོགས་ཕོ་བྲང་བཞུགས་སར་ཡར་བཅར་བྱས། དེ་ནས་བདག་ཆེན་རིན་པོ་ཆེ་དང་བདག་ཡུམ་སྐུ་ཞབས་བཅས་ཁོང་རྣམ་པ་གཉིས་ལ་ཡ་དེ་ནས་ཞིབ་ཆ་སྔོན་གྱི་ལོ་རྒྱུས་ད་ལྟའི་གནས་སྟངས་ཨ་ནི་མ་འོངས་པ་ས་སྐྱ་གི་བསྟན་པ་སྤྱི་དང་ཨ་ནི་ལྷག་པར་དུ་ཡང་ཕོ་བྲང་ཁག་གཉིས་རང་གི་ཨ་ནི་ཅིག་མཚན་མཐོང་དགེ་མཚན་གང་གི་ཆེད་དུ་ཡིན་ང་ཡང་བསམ་འཆར་འདུག་སེ་འདུག་སེ་ཡིན། ཞུས་པ་ཡིན། བདག་ཆེན་རིན་པོ་ཆེ་གིས་ད་ཨ་ནི་མ་འགྲིག་པ་བཏང་ནི་མི་འདུག་ད་ཁྱེད་རང་གི་བསམ་འཆར་དེ་ཞེ་དྲག་ཡག་པོ་འདུག་ཨ་ནི་དེ་འདྲ་ཡིན་དུས་ཙང་ནས་ད་དེ་ཞེ་དྲག་ཡག་པོ་འདུག་མ་འགྲིག་པ་བཏང་ནི་མི་འདུག་ཟེར་གསུང་གི་འདུག་ད་དེ་འདྲ་ཡིན་ན་ཨ་ནི་སྤྱིར་བཏང་ངས་ཁ་སོ་ད་དེ་ཡིག་ཐོག་ལ་ཡ་འཁོད་དགོས་ཀྱི་འདུག་མ་གཏོགས་ཡང་ང་ཚོ་བཀའ་མོལ་རྐྱང་པ་གནང་བཞག་བཞག་ཡིན་ན་ཡང་འགྲིག་ས་མ་རེད། དེ་འདྲ་ཡིན་དུས་ད་དེ་གལ་ཆེན་པོ་ཞིག་སོང་ཙང་ཨ་ནི་ཡིག་ཐོག་ལ་ཡ་ཕབ་ནས། ཨ་ནི་བཟོ་དགོས་ཀྱི་འདུག་ཡིག་ཆ་སྤྱིར་བཏང་ངས་ཅིག་བཟོས་དང་པོ་ནས་བཟོས་ནས་འཁྱེར་ཡོད། ང་རའི་འཆར་གཞི་ད་དང་མ་གྲོས་གཞི་བྱས་ནས་ད་བཀའ་མོལ་བཀའ་བསྡུར་གནང་སའི་གཞི་ལྟ་བུ་བྱས་ནས་ཡ་འདུག་འཁྱེར་ཡིན་ཏེ། ཨ་ནི་གཞུག་གུ་ད་དམིགས་བསལ་དགོངས་འཆར་གསར་དུ་གསུང་ཡ་གང་མེད་པ་བྱས་ཐུགས་མཐུན་གཙང་མ་གནང་བ་ཡིན་དུས་ཨ་ནི་གྲོས་གཞི་ད་ག་རང་ཚུར་གྲོས་ཆོད་ལ་བསྒྱུར་ནས། ཨ་ནི་གྲོས་གཞི་ད་ག་རང་གྲོས་ཆོད་ལ་བསྒྱུར་བྱས་ཨ་ནི་ང་ཚོ་ཕོ་བྲང་གཉིས་ཀ་ལོག་གི་མཚན་རྟགས་གནང་། ཨ་ནི་དམ་ཕྲུག་བརྒྱབ། ཨོ་ཐུག་སེ་གཏན་ལ་ཕབ་པ་ཡིན། ཨ་ནི་གཏན་ལ་ཕབ་བྱས་ཨ་ནི་དེ་ནས་ཚུར་དོན་གྱི་བདག་པོ་མི་རྒྱལ་བ་གོང་ས་སྐྱབས་མགོན་ཆེན་པོ་ལ་ཡ་ཨ་ནི་བཀའ་འཁྲོལ་ཆོག་མཆན་ཅིག་མ་ཞུས་པ་ལ་ཡ་ཨ་ནི་ཡང་གསལ་བསྒྲགས་བྱས་ན་འགྲིག་གི་མི་འདུག་གོང་ས་སྐྱབས་མགོན་ཆེན་པོའི་གཟིམ་ཆུང་མཇལ་ཁ་ཞུས་བྱས་དེའི་སྐབས་ལ་ཡ་ཞིབ་ཕྲ་སྙན་སེང་ཞུས་པ་དང་ཆབས་ཅིག་ཏུ་ཨ་ནི་ཡིག་ཆ་ཁག་ཡ་སྤྱན་བསྟར་ཞུས་ཐུགས་བྱས་པ་ཡིན་ཏེ། ཨ་ནི་རྒྱལ་བ་རིན་པོ་ཆེ་དཔེ་ཞེ་དྲག་ཐུགས་མཉེས་པོ་བྱུང་སོང་། ད་དེ་དཔེ་ཞེ་དྲག་ཡག་པོ་བྱུང་ཤག་དེ་དཔེ་གཏམ་བཟང་རེད། ཅེས་ཐུགས་བཀའ་གནང་བྱས་དེ་ནས་ཆོག་མཆན་གྱི་བཀའ་ཡིག་རིན་པོ་ཆེ་གནང་བྱུང་། དེ་འདྲ་ཡིན་དུས་ད་ནི་ད་དེ་འདྲ་ཡིན་དུས་ད་ང་ཚོ་གསལ་བསྒྲགས་བྱེད་དགོས་འདུག་མང་ཚོགས་ལ་ཡང་གསལ་བསྒྲགས་བྱེད་དགོས་འདུག་ད་གསལ་བསྒྲགས་བྱེད་པའི་དུས་ཚོད་འདི་ག་དུས་ཅིག་ལ་ཡ་ཡག་ག་ཡིན་ནམ་བསམ་དུས་ལྟ་དུས་སྐབས་ལ་ད་ཡག་ཤོས་འདི་ཨེ་ནི་སྨོན་ལམ་གྱི་སྐབས་ལ་ཡ་ཨེ་ནི་གསལ་བསྒྲགས་བྱས་ན་ཡག་པོ་འདུག་དེ་རིང་འདུག་སོང་མ་མང་ཚོགས་ལ་ཡ་འདུག་གསལ་བསྒྲགས་ཞུ་ཡ་ཡིན། རྒྱ་ཆེའི་མང་ཚོགས་སྤྱི་དང་། ཁྱད་པར་ས་སྐྱའི་ལྷ་མི་ཡོངས་ཀྱིས་དགའ་དད་སྤྲོ་གསུམ་གྱི་སྒོ་ནས་དགའ་བསུ་རྒྱ་ཆེ་ཞུས། དེ་ལྟར། ཕྱི་ལོ་2017ཟླ་བ་3པའི་ཚེས་9ཉིན། སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་དབུ་བཞུགས་ཐོག་དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་ཚབ། དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། རྒྱལ་དབང་ཀརྨ་པའི་སྐུ་ཚབ། ཕོ་བྲང་རྣམ་གཉིས་ཀྱི་གདུང་སྲས་རྣམ་པ། གདན་ས་ཁག་གི་མཁན་པོ་ཞབས་དྲུང་རྣམ་པ། དེ་བཞིན་དད་ལྡན་སེར་སྐྱ་སྟོང་ཕྲག་འདུས་པའི་དབུས་སུ། གདུང་སྲས་སྐུ་བགྲེས་རཏྣ་བཛྲ་རིན་པོ་ཆེ་མཆོག་དཔལ་ས་སྐྱའི་ཁྲི་འཛིན་42པར་མངའ་གསོལ་ཁྲི་འདོན་གནང་སྟེ། སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ཐུགས་དགྱེས་པའི་མཆོད་སྤྲིན་དུ་གྱུར། From today, my tenure as head of the Sakya tradition comes to an end. This means that whoever holds the throne will have to shoulder most of the crucial responsibilities. However, whenever anyone bearing this responsibility requires my assistance or the passing on of empowerment and teachings, I will render my service to them, irrespective of which Potang. སྤྱིར། དཔལ་ལྡན་ས་སྐྱའི་ལུགས་གཉིས་ཀྱི་མཛད་འགན་ཁྲི་འཛིན་42པ་དང་ཁྲི་འཛིན་43པར་བསྩལ་ཟིན་ནའང་། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་གསང་གསུམ་གྱི་མཛད་འཕྲིན་ནི། འཛམ་གླིང་ཤར་ནུབ་ཁྱོན་ཡོངས་ལ་གུང་གི་ཉི་ཟླ་ལྟར་བསྟན་འཛིན་ཀུན་གྱི་བླ་ན་མཛེས་པར་བཞུགས་སོ། ང་ཚོ་མ་གཞི་རྩ་བའི་ཅིག་ཁ་སོ་ལུས་ཀྱི་ཆོས་ངག་གི་ཆོས་ཡིད་ཀྱི་ཆོས་ཅེས་ཐུགས་སུ་ཡོད་རེད། དེ་ཡིན་ན་ཡང་གཙོ་བོ་དེ་ད་ཡིད་ཀྱི་ཆོས་ལ་ཡ་ལག་རེད་ཡོད་རེད། ཡིད་ཀྱི་ཆོས་སེམས་པས་མ་འགུལ་སྐྱོད་མ་བརྒྱབ་ན་ཁ་ནས་འདོན་པ་གཅིག་པོ་གིས་ཞེ་དྲག་ཞེ་དྲག་གི་ཕ་གའི་ས་ཆེན་པོ་ཆོད་ཡ་ཅིག་དང་། དེ་ཆེན་པོ་ཡོང་ཡ་ཅིག་དཀའ་ལས་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཨེ་ནི་ཚང་མ་ལོག་གི་པའི་ཐུགས་ཀྱི་གཏིང་ནས་ཞལ་འདོན་གནང་བ་དང་མཉམ་དུ་ཐུགས་ཀྱི་གཏིང་ནས་ནམ་མཁས་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་དང་སྡུག་བསྔལ་དང་བྲལ་བ་དང་བདེ་སྐྱིད་དང་ལྡན་པ་དེ་ནི་ཆོས་དང་མཐུན་པའི་འཚོ་བས་འཚོ་བྱེད་རིམ་གྱིས་ཕ་གི་ས་དང་ལམ་ཐམས་ཅད་བགྲོད། བགྲོད་ཐུབ་ཡ་ད་དེ་འདྲའི་འདྲ་བོ་གི་སྨོན་ལམ་ཐེངས་གཅིག་བརྒྱབ་པ་ཡིན་ན་ཡང་དེ་ནི་བསོད་ནམས་དཔག་ཏུ་མེད་པ་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་དེ་ལ་ཡ་ཨེ་འདི་ང་ཚོ་ཚང་མས་དགོངས་བཞེས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་ཨ་ནི་ང་རང་ལ་ཆ་མཚོན་པ་ཡིན་ནའི་ང་ཡ་ཅིག་ཆོས་བརྒྱུད་ཁག་རེད། ད་ག་ནང་བཞིན་མི་མང་ཚོ་རེད། ཚང་མ་ལོག་ཞེ་དྲག་དགའ་པོ་བྱེད་ཀྱི་ཡོད། ཚང་མས་མི་ཡག་པོ་གནང་གི་ཡོད། དེ་ང་རང་འདུག་བསམ་བློ་བཏང་དུས་དེ་ང་ལ་དེ་འདྲའི་དགའ་པོ་བྱེད་དགོས་ཡ་ག་རེ་ཡིན་ན་མཁྱེན་ད། ང་ལ་ཅིག་ཡོན་ཏན་གྱི་ཆ་ནས་བྱས་ན་ནི་དེ་འདྲའི་གང་ཡང་མེད། ད་ག་ནང་བཞིན་ཅིག་འཇོན་ཐང་རེད་ནུས་པ་རེད་དེ་འདྲའི་གང་གི་ཆ་ནས་བྱས་པ་ཡིན་ན་དེ་འདྲའི་རྩ་བ་ནས་མི་འདུག་ག་རེ་ཡིན་ན་བསམ་བསམ་བློ་བཏང་དུས་སྒང་ལ་ཡ་ཨ་ནི་ད་དེ་གཙོ་བོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོའི་ཐུགས་བརྩེ་བཀའ་དྲིན་བླ་མེད་བསྐྱངས་པ་དང་ཨེ་ནི་ང་རའི་ངོས་ནས་ཡིན་ན་ཡང་ད་ཅིག་ཤེས་ཡོན་རེད་འཇོན་ཐང་རེད་དེ་འདྲས་ཀྱི་ཐོག་ནས་ཞབས་ཕྱི་ཞུ་ངོ་ཐོགས་པ་དང་གང་ཡང་བྱུང་ཡོད་མ་རེད་དེ་ཡིན་ན་ཡང་ཅིག་བཀའ་དང་མ་འགལ་ཙམ་ཅིག་དང་བཀའ་གང་གནང་པ་དེ་ངས་བསྒྲུབས་ཡོད་བསམ་པ་ཅིག་སྤོབས་པ་དང་མ་སོང་སྐྱེ་གི་ཡོད། ད་ལྟ་དེའི་སྐབས་སུ་བབ་པ་ད། ཐུབ་པའི་བཀའ་བསྒོ་བྱེད་ཡ་ཡིན་ཅི་ད་ལྷ་ཚང་མ་ལོ་གཅིག་པ་རེད། སངས་རྒྱས་ཚང་མ་ལོ་མཁྱེན་པའི་མཁྱེན་པ་རེད། ཐུགས་རྗེ་རེད། ནུས་པ་རེད་གང་ལས་ཁྱད་པར་ཟེར་རྩ་ནས་ཡོད་མ་སངས་རྒྱལ་བ་ཐམས་ཅད་ཆོས་སྐུའི་ཀློང་དུ་གཅིག་ཡིན་པ་རེད། ཡིན་ན་ཡང་ཡང་རང་རང་སོ་སོའི་ཕ་གི་ད་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་མེད་ཀྱི་ཐོག་ནས་ཁྱད་པར་ཆེན་པོ་ཅིག་འགྲོ་གི་ཡོད་རེད། ཡིན་ན་ད་རྡོ་རྗེ་ཕུར་པ་འདི། སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་གཅིག་ཏུ་བསྡུས་པའི་རང་གཟུགས། ཨེ་ནི་ཁྲོ་བོའི་དབང་པོའི་སྐུར་བསྟན་པ། བར་ཆད་བགེགས་རྣམས་རྡོ་རྗེ་ཕུར་པས་བསྒྲལ་ཟེར། བདུད་དང་ལོག་འདྲེན་ལྷག་པར་སྟོན་པ་དེ་རིང་ཁ་སང་དུས་སྙིགས་མ་ལྔ་བདོའི་སྐབས་སུ་ཨེ་ནི་ཆོས་བྱེད་མཁན་གྱི་གང་ཟག་ལ་ཡང་ཨེ་ནི་བར་ཆད་ཀྱི་རིགས་མང་པོ་ཡོང་གི་ཡོད་རེད། ཕྱི་ནང་གི་འབྱུང་བ་འཁྲུགས་པ་ལ་སོགས་པ། འོ་ལགས་སོ་རྟེན་འབྲེལ་ལ་སོགས་པ་དང་གང་ལྟར་དེ་འདྲའི་གི་རྐྱེན་གྱིས་བར་ཆད་མང་པོ་ཡོང་གི་ཡོད་རེད་དེ། དེ་དག་སེལ་ཡག་ལ་མཆོག་ཏུ་གྱུར་པ་དེ་ནི་རྡོ་རྗེ་ཕུར་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་འདི་ང་རང་ཚོ་སྔོན་གུ་རུ་རིན་པོ་ཆེ་ནས་མར་ཁོང་ཚོ་བརྒྱུད་ནས་ཁོང་ནས་མར་བྱས་ནས་ཡིན། ད་ད་ལྟ་བར་དུ་བར་ད་ཁ་སོ་དམིགས་བསལ་གྱི་ཡི་དམ་ཁྱད་པར་དུ་འཕགས་པ་ཅིག་ཆགས་བྱས་འདུག་ཚེ་དེ་འདྲས་ཀྱི་དེའི་སྒོ་ནས་ནི་ངས་བཀའ་མ་བཀའ་བསྒོ་འདོན་གྱི་ཡིན། ཨེ་ནི་ཁྱེད་རང་ཚོ་ཡིན་ན་ཡང་དེའི་ཚེ་ལ་དམིགས་པ་བརྟན་པོ་བྱེད། བར་ཆད་གེགས་དང་བར་ཆད་ཞི་ཡག་དང་བསམ་པའི་རེ་བ་འགྲུབ་ཡག་བསམ་དོན་བསམ་པ་ཆོས་བཞིན་དུ་འགྲུབ་ཡག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་ལེགས་ཚོགས་ཡོན་ཏན་ཐམས་ཅད་ཟླ་བ་ཡར་གྱི་ངོ་ལྟར་གོང་ནས་གོང་དུ་འཕེལ་ཞིང་རྒྱས་ཐུབ་ཡག་ཨོ་དེ་འདྲའི་འདྲ་བོ་ཡོང་ཡག་གི་སྨོན་ལམ་རྒྱག་སྨོན་ལམ་ཡག་པོ་རྒྱག་དམིགས་པ་ཡག་པོ་བྱེད་ཡག་དེ་འདྲ་བྱས་ནས་བྱས་པ་ཡིན་ན། ཨ་ནི་ཁ་ཤོ་རེད། ད་བྱིན་རླབས་འཇུག་དང་མ་འཇུག་ཟེར་ཡ་དེ་གཙོ་བོ་སོ་སོའི་རང་ལ་རག་ལས་པ་ཡིན་པར་རང་གི་ངོས་ནས་དད་པ་དང་ཡིད་ཆེས་དང་བརྟན་པོ་ཡོད་པ་ཡིན་ན་ཨ་ནི་ཁ་སོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་རྗེ་དང་བྱིན་རླབས་ཟེར་ཡ་དེ་ཕ་གི་ཆར་བཞིན་དུ། ཉིན་རེ་ནས་ཉིན་རེ་བཞིན་དུ་བབས་དང་བབས་བཞིན་པ་རེད། ཡིན་ན་ཡང་། ཁ་སོ་རེད། ད་སོ་སོའི་ངོས་ནས་བ་གའི་བྱིན་རླབས་འཇུག་སའི་གཞི་རྟེན་དུ་མ་སོང་ན་དེ་བརྟན་པོ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཙང་ནས་ཨ་ནི་ཚང་མས་ཐུགས་སྨོན་ཡག་པོ་གནང་རོགས་གནང་། དེ་ངས་ད་ལྟ་མ་ཕུར་པའི་བཀའ་བསྒོ་འདོན་གི་ཡིན། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བྷྱོ། ཨོཾ་གི་ར་ཎ་གི་ར་ཎ་ཧཱུྃ་ཧཱུྃ་བྷྱོ། ཨོཾ་གི་ར་ཎ་བྷ་ཡ་གི་ར་ཎ་བྷ་ཡ་ཧཱུྃ་ཧཱུྃ། ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག།